ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས་ལགས། དེ་རིང་འདི་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ཀྱི་སྐོར། སྒྲུབ་གནས་ཀྱི་ངོ་མཚར་ཟེར་ན་རེད། སྒྲུབ་གནས་ཀྱི་རྣམ་གྲངས་ཟེར་ན་རེད། ད་འདི་འདྲས་ཀྱི་སྐོར་ནས་མར་གང་ཐུབ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དེ་རྗེ་བཙུན་རིན་པོ་ཆེ་འདི་ད་གངས་ཅན་ལྗོངས་ཀྱི་རི་ཁྲོད་པ་ཆེ་ཤོས་འདྲ་བོ་ཆགས་རེད། ཁོང་གི་མཛད་པ་ལ་བརྟེན་ནས་གངས་རིའི་ལྗོངས་ལ་རི་ཁྲོད་ལ་སྒོམ་པའི་གི་སྲོལ་དངོས་སུ་ད་བཏོད་པ་ཟེར་ན་རེད། སྲོལ་འབྱེད་པ་ད་དེ་འདྲས་ཆགས་སོང་རེད། ད་ཁོང་གིས་ངས་དེ་འདྲས་སྲོལ་ཅིག་འབྱེད་སྙམ་པ་དེ་འདྲས་ཀུན་སློང་དང་ལ་སོགས་པ་དེ་འདྲས་ག་གེ་ཡོད་མ་རེད། དེ་བླ་མའི་བཀའ་ནང་བཞིན་བྱས་ནས་རི་ཁྲོད་ལ་བཞུགས་ནས་སྐུ་ཚེ་ཧྲིལ་པོ་གནས་ངེས་མེད་རི་སུལ་རི་ཁྲོད་ཁོ་ན་ལ་བཞུགས་སོང་། ད་འདི་འདྲས་ཀྱི་ཁོ་རྣམ་ཐར་ཅིག་ཡོད་སོང་དུས། དེ་ནས་ཁོང་གི་བཞུགས་ཤུལ་དེ་ཚོ་ང་ཚོ་མཇལ་ཡོང་དུས་གངས་ཁྲོད་རྫ་ཁྲོད་གཡའ་ཁྲོད་ནགས་ཁྲོད། ད་འདི་འདྲས་ལ་བཞུགས་བསྡད་པ། དེ་ནས་ཅིག་ནང་པ་སངས་རྒྱས་ཀྱི་ཆོས་བརྒྱུད་བོད་གངས་ཅན་གྱི་ཆོས་བརྒྱུད་ནང་ལོགས་ལ་ཅིག་ཕུལ་དུ་བྱུང་བའི་ཁོ་གང་ཟག་ཅིག་དེ་འདྲས་ཆགས་སོང་བ། དེ་ནས་ཁོང་གི་རྣམ་ཐར་ལ་བརྟེན་ནས་ཁོང་གི་རྗེས་འཇུག་པ་ད་དེ་ཚོ་མི་རབས་མང་པོ་ཅིག་གི་བར་དུ་དེ་ག་ནང་བཞིན་གྱི་ད་རི་ཁྲོད་ལ་སྒྲུབ་ཚུགས་ཟིན་ཡག་གི་རྣམ་ཐར་དེ་བསྐྱངས་སོང་དུས། དེ་ནས་བོད་ཀྱི་ཆོས་བརྒྱུད་དེ་གཞན་དང་གཞན་དུ་བསྡུར་ཡོང་དུས། དེ་ནས་གཞན་དག་ལས་དཔེ་ཁྱད་པར་གྱུར་པ། དེ་ནས་སྒྲུབ་བརྒྱུད་འཛིན་པ་རྣམས་ཀྱི་ནང་ལོགས་ལ་ཡང་ཅིག་མངོན་པར་མཐོ་བ། དེ་ནས་སྒྲུབ་བརྒྱུད་ཀྱི་གཙུག་རྒྱན་འདྲ་བོ་ཆགས་ཡག་གི་རྒྱུ་མཚན་འདྲ་བོ་དེ་ད་དཔེ་རི་ནས་རི་ཁྲོད་རྐྱང་རྐྱང་ལ་བཞུགས་བསྡད་པ། ད་དེ་ལ་གི་སྒྲུབ་ཚུགས་ཀྱི་དེ་ལ་ཁོ་ན་ལས་བྱུང་སོང་བ་ཞིག་ཡིན་པ་དེ་ལོ་རྒྱུས་རང་གི་གསལ་ཁ་འདྲ་བོ་ཅིག་དོད་བསྡད་པ། ལོ་རྒྱུས་རང་ནས་ཅིག་ཁ་གསལ་འདྲ་བོ་ཡོད་བསྡད་པ། ང་ཚོས་དེ་རིང་འདི་ནས་བཟོ་ལྟ་འདྲ་བོ་བཟོ་མི་དགོས་པ། དངོས་ཡོད་གནས་སྟངས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་རེད། གངས་ལའི་རི་རྒྱུད་རེད། གངས་ཏི་སེའི་རི་རྒྱུད་རེད། གང་ནས་བལྟས་ན་ཡང་ད་རི་སུལ་ཁག་ལ་ཡོད་པའི་གི་སྒོམ་སྒྲུབ་ཀྱི་ཤུལ་དེ་ཚོ་ཚང་མ་རྗེ་བཙུན་མི་ལ་རས་པ་གི་སློབ་བརྒྱུད་དང་འབྲེལ་བསྡད་པ་ཤ་སྟག་འདྲ་བོ་ཅིག་ཆགས་བསྡད་པ་དེ་ལོ་རྒྱུས་ཀྱི་དོན་དངོས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོའི་བོད་ལ་ནང་པ་དེ་དར་ཡ་དེ་བཙན་པོ་གི་དུས་ཚོད་ལ་དར་ཡོང་རེད་པ། དེའི་སྐབས་སུ་ད་བཙན་པོ་མེས་དབོན་རྣམ་གསུམ་ལ་སོགས་པའི་གི་བཀའ་དྲིན་ལ་བརྟེན་ནས་དེ་ནས་གཙུག་ལག་ཁང་བཞེངས་བཞག་པ་དེ་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་། དེ་ནས་བསམ་ཡས་གཙུག་ལག་ཁང་། ཁྲ་འབྲུག་གཙུག་ལག་ཁང་ལ་སོགས་པ། དེ་ནས་མཐའ་འདུལ་དང་རོལ་ནོར་གྱི་གཙུག་ལག་ཁང་ཡིན་ན་རེད། དེ་བློན་པོ་རྣམས་ཀྱིས་བཞེངས་པ་དང་བཙུན་མོ་རྣམས་ཀྱིས་བཞེངས་པ་དེ་ཚོ་ཚང་མ་ཡིན་ན་ཡང་ཐང་ལ་ཡོད་པ། དེ་ནས་ཕྱིས་སུ་བསྟན་པ་ཕྱི་དར་སྐབས་སུ་དེ་ནས་འདུལ་བའི་གི་སྡེ། དེ་ནས་མཚན་ཉིད་པའི་གི་ཆོས་སྡེ་དེ་ཚོ། དེ་ནས་ཇོ་བོ་བཀའ་གདམས་པའི་གི་དགོན་པ། དཔལ་ས་སྐྱ་པ་གི་དགོན་པ། རྙིང་མ་པ་ཉང་ཟུར་གསུམ་ཟེར་ན་རེད། ཕྱིས་སུ་སོ་ཟུར་གནུབས་གསུམ་སུ་གྲགས་པ་དེ་ཚོ་ཚང་མ་གི་བཞུགས་གནས་ཐམས་ཅད་ཐང་གཞུང་དང་རི་ཐང་མཚམས་སུ་ཡོད་པ་རྐྱང་རྐྱང་དེ་མངོན་སུམ་ཚད་གྲུབ་འདྲ་བ་རེད་པ། དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་གལ་སྲིད་རྗེ་བཙུན་རིན་པོ་ཆེ་ཁོང་གི་ད་སྐུ་ཚེ་དེ་ཅིག་ཐང་རེད། ཡང་ན་རི་ཐང་མཚམས། ཡང་ན་ཅིག་ལུང་པའི་མདོ་དེ་འདྲ་རྐྱང་རྐྱང་ལ་བཞུགས་བསྡད་པ་ཅིག་ཡིན་པའི་དབང་དུ་བཏང་ན། བཀའ་བརྒྱུད་གོང་མ་གི་རྣམ་ཐར། རྗེ་བཙུན་གྱི་སློབ་བརྒྱུད་ཀྱི་རྣམ་ཐར་ནང་ལོགས་ལ་དེ་ནས་རི་ཁྲོད་འཛིན་པ་ཟེར་ཡ་འདྲ་བོ། རི་ཁྲོད་འགྲིམ་པ་ཟེར་ཡ་འདྲ་བོ། རི་ཁྲོད་དུ་ཕེབས་པ་ཟེར་ཡ་འདྲ་བོ། རི་ཁྲོད་ལ་སྒྲུབ་པ་མཛད་པ་ཟེར་ཡ་འདྲ་བོ། དེ་ནས་སློབ་མ་རི་ལ་མངགས་པ་ཟེར་ཡ་འདྲ་བོ། དེ་ནས་ཆོས་ལ་ཡང་རི་ཆོས་ཟེར་ཡ་འདྲ་བོ་དང་། རྣམ་ཐར་ནང་ལ་རི་མཚམས་ཟེར་ཡ་འདྲ། རི་མི་འབབ་པ་ཟེར་ཡ། ད་དེ་གི་ཐ་སྙད་དེ་ཡོང་གི་མ་རེད། དེ་ལ་དེ་འདྲས་ཀྱི་ཅིག་རྣམ་གཞག་འདྲ་བོ་དེ་དེ་ནས་བརྒྱུད་པ་འདིའི་ནང་ལ་རྩ་བ་ནས་མཐོང་མི་སྲིད། ད་དེ་འདྲས་ཅིག་ཆགས་བསྡད་འདུག་ད་ཁོང་གི་དབེན་པའི་རི་ཁྲོད་བསྟེན་པར་ད་གནས་མང་པོ་ཅིག་ཡོད་རེད་དེ། ད་དེ་སྔོན་མ་ལོ་རྒྱུས་དེ་ཁག་ནང་ལོགས་ལ་ཕྱོགས་བསྡོམས་འདྲ་བོ་ཅིག་གནང་ཡོང་དུས། དེ་ནས་རྫོང་ཆེན་18ཟེར་ཡོང་གི་འདུག་ད་ཐོག་མ་གི་རྣམ་གཞག་ནང་ལོགས་ལ་རྫོང་ཆེན་18ཟེར་རྫོང་གི་རྣམ་གྲངས་ཡོད་པ་དེ་ནང་གསེས་18། དེའི་གཏམ་འདྲ་བོ་དེ་ཁུངས་འདྲ་བོ་དེ་དེ་ནས་རྣམ་ཀུན་མཛོད་ནང་མ་རེད། དེ་ནས་ཕག་གྲུ་སྤྱན་སྔ་ལྷ་གཟིགས་རས་པ་ཟེར་ན་རེད། སྤྱན་སྔ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་བཀའ་བརྒྱུད་ཆོས་འབྱུང་མིག་འབྱེད་འོད་སྟོང་། ད་དེ་བཀའ་བརྒྱུད་ཆོས་འབྱུང་གི་མཚན་སྔ་ཤོས་འདྲ་བོ་དེ་རེད། ཕྱི་ཤོས་འདྲ་བོ་དེ་རེད། ད་དེ་མ་གཏོགས་བཀའ་བརྒྱུད་ཆོས་འབྱུང་ཟེར་དེ་བེད་སྤྱོད་བཏང་གི་མི་འདུག་བ། ཕྱིས་སུ་བཀའ་བརྒྱུད་དེ་ཚོ་སྒྲུབ་བརྒྱུད་འདྲ་ཅིག་མ་གཏོགས་བཀའ་བརྒྱུད་ཟེར་དུས་ངོ་ཚ་འདྲ་ཅིག་ཟེར། ལྷག་པར་དུ་དེ་རིང་ཁ་སང་ཡིན་ན་བཀའ་བརྒྱུད་ཟེར་དུས་ངོ་ཚ་འདྲ་ཅིག་ཟེར་བསྡད་ཀྱི་འདུག་ཅིག་སྒྲུབ་བརྒྱུད་ཟེར་ལབ་བསྡད་ཀྱི་འདུག་ད་འདི་གཅིག་པུ་འདྲ་ཞིག་བཀའ་བརྒྱུད་ཆོས་འབྱུང་ཟེར་ལོ་རྒྱུས་ཐོག་ལ་བྱུང་མྱོང་པ། དེ་ཡིག་ཆ་དེའི་རྗེས་སུ་ཁོང་གི་སློབ་མ་རྟ་ཚག་ཚེ་དབང་རྒྱལ་གྱིས་བསྒྲིགས་པའི་གི་བཀའ་བརྒྱུད་ཆོས་འབྱུང་རྒྱས་ཤོས། ད་ཁ་ཤས་ལ་ར་རུ་ཆོས་འབྱུང་ཟེར་གྱི་འདུག་ཁ་ཤས་ལ་ལྷོ་རོང་ཆོས་འབྱུང་ཟེར། ད་དེའི་ནང་ལོགས་ལ་དེ་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་རིན་པོ་ཆེ་ནི་དེ་ནི་གནས་ངེས་མེད་དུ་རི་ཁྲོད་ལ་བཞུགས་སོང་དུས་གནས་མང་པོ་ཅིག་ཡོད་རེད། ཡོངས་སུ་གྲགས་པ་དེ་རྫོང་ཆེན་18ཆགས་བསྡད་ཡོད་རེད་ཟེར། ལིང་བ་བྲག་དམར་རྫོང་། བྲག་དམར་ལིང་བ་རྫོང་། དེ་ནས་རྟ་སོ་དབུ་མ་རྫོང་། བྲག་དཀར་སྤོ་ཏོ་རྫོང་། ལྕང་ཁའི་ནང་པ་རྫོང་། ར་མ་བྱང་ཆུབ་རྫོང་། སྨིན་དྲུག་དྲི་མ་རྫོང་། དེ་ད་དེ་སྐྱིད་གྲོང་གི་རྫོང་དྲུག་དེ་ནས་སྐུ་ཐང་ཟེར་སྐྱིད་གྲོང་གི་ནུབ་ཀྱི་ལུང་པ་རེད་བ། དེ་གི་རྫོང་དྲུག་དེ། དེ་ནས་བྲག་སྐྱ་རྡོ་རྗེ་རྫོང་། ཁྲ་ཚང་སྲིན་པོ་རྫོང་། སྐྱིད་པ་ཉི་མ་རྫོང་། ཁུ་བྱུག་དབེན་པ་རྫོང་། ཤེལ་ཕུག་ཆུ་ཤིང་རྫོང་། རྩིག་པ་རྐང་མཐིལ་རྫོང་། སྐུ་ཐང་གི་རྫོང་དྲུག་རེད། དཔའ་མོ་རྫོང་དྲུག་དེ་རྒྱ་བྲག་ནམ་མཁའ་རྫོང་། སྦས་ཕུག་མ་མོ་རྫོང་། སྟག་ཕུག་སེང་གེ་རྫོང་། ལ་ཕུག་པད་མ་རྫོང་། ཁྲོ་རྒྱལ་རྡོ་རྗེ་རྫོང་། གླང་འཁོར་ཀླུ་ཐུལ་རྫོང་དེ་ད་དེ་དཔལ་མོ་དཔལ་ཁུད་ཀྱི་མཚོ་འགྲམ་ཡོད་པའི་རྫོང་དྲུག་རྫོང་ཆུང་གཉིས་དེ་བྲག་དམར་སྤོ་ཏོ་རྫོང་། སྐྱིད་ཕུག་ཉི་མ་རྫོང་། ད་དེ་རྣམ་ཐར་ཡོངས་གྲགས་དེ་སྒང་ལ་ཁོང་གིས་ཁ་གསབ་འདྲ་བོ་དེ་ག་རེ་བརྒྱབ་ཡོད་རེད་ཟེར་ན། གཞན་ཡང་ལྷོ་གྲོ་བོ། དེ་ནས་ཏི་སེ། སྲིབ་རི། སྤ་གྲོ་སྟག་ཚང་། མཐོང་མཐོང་ལའི་རྩེ་མོ། ཁྱད་པར་གྱི་གནས་ལ་ཆུ་ཆུ་བར་རྣམས་སོ། ད་དེ་བཀོད་བཞག་ཡོད་རེད། ད་དེའི་ཐོག་ནས་ཁོང་གིས་ཕྱི་སྔ་མ་རྣམས་ལས་18ཀྱི་ཐོག་ནས་ཏོག་ཙམ་ཅིག་ཁ་གསབ་འདྲ་བོ་གནང་བཞག་པ་དེ་འདྲ་རེད། ད་དེ་ནས་བདེ་མཆོག་སྙན་བརྒྱུད་ཀྱི་ད་བསྟན་འཛིན་ཆེན་པོ་རེད། དེ་ནས་གཡུང་དྲུང་ཞི་བྱེད་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་གྱི་ནང་ལོགས་ལ། དེ་ནས་ད་ཁོང་རྣམ་ཐར་127མཇལ། དེ་ནས་རྗེ་བཙུན་གྱི་སྒྲུབ་གནས་ཚང་མ་ཁོང་ཕེབས་ཡིན་གསུངས་པ་རེད་བ། ད་དེའི་ནང་ལོགས་ལ་ཁོང་གི་སྒྲུབ་ཕུག་མིང་ཅན་དེ་འདྲ་116གི་མཚན་བཀོད་བཞག་ཡོད་རེད། དེའི་ནང་ལོགས་ལ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་མི་ལ་དེ་བདག་འཛིན་གྱི་ཞབས་ཕྱི་དགོན་པ་གི་ཁྲི་པ་དེ་ཚོ་བཅས་ནས། དེ་ནས་ངེས་མེད་རི་ཁྲོད་བལ་དར་འགྲིམས་སོང་བ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནས་ལྷོ་བྲག་ལུང་པ་གི་ཕུ་མདའ། དེ་ནས་བྲག་རྡོ་གཞུང་གསུམ་ལྷོ་ཁ་རེད་བ། དེ་ནས་རི་བོ་སྒང་། རྩེ་ལུ་བྲག་དཀར། རྩ་ཕུ་བྲག་རྩ་ཕུ་བྲག་དམར། བྲག་དཀར་སྤོ་ཏོ། རྟ་སོ་ཨུ་མ། ཟ་འོག་ཕུག་དང་འོད་ཟེར་ཕུག་དང་རྐང་ཚེ་ཕུག་དང་རྩེ་ཉང་ཕུག་དང་ར་རྐྱང་ཕུག་དང་ལི་ང་བྲག་དམར་དང་ལྷོ་སྨན་ཆུ་གྲིབ་རྫོང་དང་ར་མ་བྱང་ཆུབ་རྫོང་དང་རྐྱང་འཕེན་ནམ་མཁའ་རྫོང་དང་ཟེར། ད་དེ་སྐྱ་རོང་ཁུལ་དེ་རེད་དོ། སྐོར་ཐང་ན་དེ་ནས་བྲག་སྐྱ་རྡོ་རྗེ་རྫོང་། ཁྲ་ཐང་སྲིན་པོ་རྫོང་། ཤེལ་ཕུག་ནམ་མཁའ་རྫོང་། དབེན་པ་ཁུ་བྱུག་རྫོང་། སྐྱིད་པ་ཉི་མ་རྫོང་། རྐང་མཐིལ་ཕུག་བརྩེགས་པ་ཕུག་དེ་ཚོ་ཡོད་རེད། དེ་ནས་མོན་གྲུ་ཡུལ་གྱི་རི་ཁྲོད་རྣམས་ཟེར་ན་ནང་ཚིག་ཅིག་གནང་ཡོད་རེད། ས་དཀར་ཕུག་དང་པདྨའི་རྫོང་དྲུག་ཟེར་ཏེ་དཔེ་ཁུག་དེ་ནས་ཅུང་ཕའི་རི་ཁྲོད་རྣམས་ཟེར་ནང་ཚིག་ཅིག་བཀོད་ཡོད་རེད། ཅུང་ཕ་རི་ཁྲོད་མང་པོ་ཡོད་རེད། གཉའ་ནམ་ལ་ཆ་མཚོན་ན་དེ་ནས་གཉའ་ནམ་རྒྱལ་པོ། གནམ་ཕུག་མཁར་ཕུག་ཕྱག་མཛའ་ཕུག་སི་རིག་ལི་ཡ་སེང་ཁ་ན། ལ་ཕྱི་གོང་ལ་འབྲུག་དང་སྐྱིད། བཀྲ་ཤིས་སྒང་གི་ཀ་ལེབ། ཧན་ཆམ་ཀ་ལེབ། ཨ་ནེ་མི་ཕུག་ཕ་བོང་གྲུ་ཕུག་ཆུ་སྨད་མགོ་མ། སྤུ་གོང་། རྫ་མ་ཕུག་ཀ་ལེབ། ད་འདི་ཚོ་ཁག་ཅིག་དེ་རེད་འདུག་གཉའ་ནམ་ཁུལ་རེད་འདུག་དེ་ནས་ཆུ་བཟང་ཕུག་ཤིང་བཟང་ཕུག་ཆེན། རམ་སྟེང་ཕུག་ཆེན། ར་བོ་ཞལ་དཀར། ར་བོ་ཤར་ནུབ། ར་བོ་བྲག་རྩ། ཚ་ལེབ་གོང་འོག་སྦལ་བ་ཀུན་གསལ། བདུད་ཕུག་དཔལ་གྱི་ཕུག་མོ་ཆེ། བདུད་ཕུག་ཟེར་བ། འོ་དེ་ནས་པད་མ་ཕུག་ཞང་རྟ་ཕུག་ཟུར་ཕུག་ཁ་ཤས་ན་དམ་ཕུག་ཁ་ཤས་ན་ངམ་ཕུག་ཟེར་ཡོང་དོ། དེ་ནས་ལུང་བསྟན་ཕུག་དངོས་གྲུབ་ཕུག་དཀར་ཆུང་ཕུག་གཅོང་རོང་ཕུག་སྲས་པ་ཡང་དབེན། ཆང་སྡོང་གོང་འོག་རས་ཆེན་ཤར་ནུབ། སེང་རྫོང་གོང་འོག་ཟེ་ཕུག་གོང་འོག་བསིལ་བ་ཚལ། སྣ་ཡོང་སུམ་མདོ། དངོས་གྲུབ་ཀྱི་རུ་པ་གོང་འོག་ད་དེ་ཚོ་མང་པོ་ཅིག་དེ་ལ་ཕྱི་གི་གོང་ཐོག་ལ་ཕྱི་ལུང་པ་ཕུ་མདའ་བར་གསུམ་གྱི་སྒྲུབ་གནས། ཡང་དབེན་པ་དྲན་ལ་ཟེར་དུས་ད་ཆུ་བ་ཕྱོགས་རེད་བ། ག་རུ་ཕུག་དོམ་ཕུག་ཞུགས་སྟེང་། རྒྱབ་རི་ཕུག་རྒྱབ་རི་དེ་ཆུ་བར་གྱི་ད་ལྟ་འབྲི་ཆུ་ཕུག་གི་ཡར་རྒྱབ་ཀྱི་རི་དེ་རང་ནས་གོ་རྒྱུ་རེད་འདུག་བོང་རི་ཕུག་ཟེར་ད་འདི་མཐོན་མཐིང་རྒྱལ་མོ་ཕྱོགས་རེད་བ། ཡང་དབེན་ཕུག་མོ་ཆེ། དེ་ནས་སྤོ་ཏོ་གོང་འོག་སྔོ་མཐོང་ཕུག་དུར་ཁྲོད། མགུར་ཆུ་ཕུག་དེ་ནས་འོམ་ཆུང་། སྐྱིད་དཀར་ཕུག་ཨོ་དེ་ཀྲོང་ཁྲི་བཀྲ་ཤིས་སྒང་། ཤེལ་ཕུག་བླ་མ་ཕུག་བྲག་དཀར། བྲག་དཀར་སྤོ་ཏོ། རྡོ་རྗེ་སྐྱེས་ཕུག་ཆུང་ལུང་། དྲི་མེད་ཀྱི་བླ་མ་ཕུག་དེ་ནས་ལ་སི་ཕུག་སྟོད་སྨད། ད་དེ་ཆུ་བར་གྱི་རྒྱུད་རྐྱང་རྐྱང་རེད། ད་བལ་པོ་རི་ཁྲོད་དེ་དེ་ནས་མར་ཆུ་བར་སྨད་མར་འདྲ་རེ་སོང་བ། མདོར་ན་རྒྱ་གར་དཔལ་གྱི་རི་ཚུན་ཆད། སྨད་ཀྱི་ཙོང་ཁ་ཡན་ཆོད། བྱང་ཨར་འདམ་ཚྭ་ཁ་ཚུན་ཆོད། ཡུན་རིང་དུ་མ་དར་བའི་བླ་མ་མི་ལ་རས་པས་མ་ཞུགས་ཙམ་ཡོད་མ་རེད། རི་ཁྲོད་འགྲིམ་པའི་ཞབས་དེ་དྲིན་སྟེང་མ་ནས་ཚུར་བྱུང་ནས་དྲི་མེད་ད་སྨན་ལུང་ཆུ་གི་ཡང་དབེན་ཆོ་འཕྲུལ་བཀའ་བྱུང་ལ་སྐུ་རྒྱབ་བསྟན་ནས་དགོངས་པ་མྱ་ངན་ལས་འདས་པའི་སྐབས་དེ་ནས་དེ་ནི་འོ་དེ་ནས་མཇུག་འདྲ་བོ་བསྒྲིལ་བ་རེད་ཟེར། ད་དེ་འདྲ་གསུངས་པ་རེད། ད་འདི་ཡིག་ཆ་སྔ་མ་གཞན་དག་ལ་མ་གྲགས་པའི་གནས་མང་པོ་ཅིག་མཚན་འཁོད་དེ་རེད། འདི་ཚོ་རྣམ་ཐར་གཞན་དག་དེ་འདྲས་ལ་སྙན་བརྒྱུད་ཀྱི་རྣམ་ཐར་དང་དེ་ནི་ད་ལྟ་རས་ཆུང་པའི་གི་སློབ་མ་ཁྱུང་ཚང་པ་གིས་མཛད་པའི་གི་རྣམ་ཐར་དེ་ཚོ་ནང་ཡང་གནས་འདི་ཚོ་མིང་འགའ་ཤས་ཅིག་གསལ་ཡོང་གི་འདུག་དེ་དུས་འདི་ཚོ་ཡིག་ཆ་རྙིང་པའི་ནང་ནས་ཡོད་པ་དེ་ད་གསལ་པོ་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ནི་ཕྱིས་སུ་གཙང་སྨྱོན་ཧེ་རུ་ཀ་ཆེན་པོ་མཛད་པའི་གི་རྣམ་མགུར་གྱི་ནང་ལོགས་ལ་རྗེ་བཙུན་གྱི་སྒྲུབ་གནས་ཀྱི་རྣམ་གཞག་དེ་ག་འདྲས་གསུངས་ཡོད་རེད་ཟེར་ན། དེ་ཚེ་སེམས་དབེན་རས་པ་གིས་དེ་ནི་རྗེ་བཙུན་གྱི་སྒྲུབ་གནས་གཙོ་བོ་དེ་ལ་ཕྱི་ཆུ་དབང་རེད་འདུག་ད་དེ་གཉིས་ཀྱི་གོང་གི་དེ་མིན་པའི་དེ་གང་དང་གང་དུ་སྒྲུབ་པ་མཛད་པ་རེད་ཟེར་དེ་འདྲ་ཡང་ཞུ་དུས་དེ་རྗེ་བཙུན་རིན་པོ་ཆེ་གིས་ད་བལ་པོ་ཡོལ་མོ་གངས་ར། ཨོ་དེ་ནི་ཡོངས་སུ་གྲགས་པའི་ཕྱིའི་རྫོང་དང་མ་ནི་མ་གྲགས་པའི་ནང་གི་རྫོང་དྲུག་གསང་བའི་རྫོང་དྲུག་སྟེ་18། ཡང་རྫོང་གཉིས་ཏེ་20། ཡོངས་སུ་གྲགས་པའི་ཕུག་ཆེན་བཞི། མ་གྲགས་པའི་བཞི། ཨོ་དེ་རྣམས་ཀྱི་ནང་གི་དེ་གནས་ཐམས་ཅད་མཐུས་སོང་རེད། ད་གཞན་ཡང་ཕུག་ཕྲན་དང་རི་ཁྲོད་དབེན་ལ་མཐུན་རྐྱེན་འཛོམས་པ་དེ་འདྲའི་རྣམས་སུ་ཁོང་སྒོམ་ཡིན། དེ་ཤུགས་ཀྱིས་མང་པོ་ཞིག་ཡོད་པ་བསྟན་དགོས་རོ། དེ་ནས་སྒོམ་བྱ་སྒོམ་ཞིག་སྒོམ་མཁན་གསུམ་བྲིས་ཏེ་སྒོམ་མི་ཤེས་པ་འདུག་ཟེར་ནས་དེ་ཚོ་གི་བྱིན་རླབས་བརྟེན་ནས་ཡོན་ཏན་སྐྱེ་གི་འདུག་གསུངས་རོ། ད་དེ་རྗེ་བཙུན་རས་ཆུང་པས་ཀྱི་ད་རྗེ་བཙུན་ཆོས་ཐམས་ཅད་ཟད་རྩ་གྱུར་སོང་རེད། ང་ཚོ་སློབ་འབངས་དེ་ཚོ་ལ་ཕྱིན་ཅི་མ་ལོག་གནས་ལུགས་གོ་གི་འདུག་མྱོང་བ་ཡང་འདྲིས་པ་ཅུང་ཟད་རེ་ཡོང་གི་འདུག་དེ་བཀའ་དྲིན་ཆེན་པོ་ཡིན། ད་མ་འོངས་གདུལ་བྱ་ཚོགས་གསོག་པའི་མིག་རྒྱན་ལ་ད་སྒྲུབ་གནས་དེ་ཚོ་ག་རེ་ག་རེ་རེད། ཕྱི་ནང་གསང་བའི་རྫོང་དང་ཕུག་ཆེན་རྣམས་ངོས་འཛིན་གྱི་མིང་རེ་གསུང་བ་ཞུ་ཟེར་ཡ་ཞུ་ཡོང་པའི་སྐབས་ལ་དེ་ནས་མར་འགྲེལ་བཤད་གསུངས་ཡོང་དུས་ཡོངས་སུ་གྲགས་པའི་ཕྱིའི་རྫོང་དྲུག་སྟེ་བྲག་དཀར་རྟ་སོ་ཨུ་མ་རྫོང་། སྨན་ཆུ་དྲི་མ་རྫོང་། ལིང་བ་བྲག་དམར་རྫོང་། ར་མ་བྱང་ཆུབ་རྫོང་། རྐྱང་འཕེན་ནམ་མཁའ་རྫོང་། བྲག་སྐྱ་རྡོ་རྗེ་རྫོང་རྣམས་རེད། ད་མ་གྲགས་པའི་ནང་གི་རྫོང་དྲུག་དེ་ག་རེ་ཟེར་ན་ཆུང་ལུང་ཁྱུང་གི་རྫོང་། སྐྱིད་པ་ཉི་མ་རྫོང་། ཁུ་བྱུག་དབེན་པ་རྫོང་། ཤེལ་ཕུག་ཆུ་ཤིང་རྫོང་། བི་ཙེ་མདོ་ཡོན་རྫོང་། བརྩེགས་པ་རྐང་མཐིལ་རྫོང་རྣམས་རེད། ད་གསང་བའི་རྫོང་དྲུག་འདི་རྒྱ་བྲག་ནམ་མཁའ་རྫོང་། སྟག་ཕུག་སེང་གེ་རྫོང་། བལ་ཕུག་མ་མོ་རྫོང་། ལ་ཕུག་པད་མ་རྫོང་། གླང་མགོ་ཀླུ་ཐུལ་རྫོང་། ཁྲོ་རྒྱལ་རྡོ་རྗེ་རྫོང་རྣམས་རེད། ཡང་རྫོང་གཉིས་དེ་ནི་སྐྱིད་ཕུག་ཉི་མ་རྫོང་དང་སྤོ་ཏོ་ནམ་མཁའ་རྫོང་རེད། ཡོངས་སུ་གྲགས་པའི་ཕུག་ཆེན་བཞི་དེ་གཉའ་ནང་གི་གྲུབ་པ་ཕུག་ལ་ཕྱི་གི་བདུད་འདུལ་ཕུག་བྲིན་གྱི་འདྲེ་རྗེ་ཕུག་ཏི་སེ་གི་རྫུ་འཕྲུལ་ཕུག་རྣམས་རེད། མ་གྲགས་པའི་བཞི་དེ་རྩེའི་རྐང་ཚུགས་ཕུག་རོང་གི་འོད་གསལ་ཕུག་ར་ལའི་ཟ་འོག་ཕུག་སྐུ་ཐང་གི་ཕུག་རོང་ཕུག་རྣམས་ཡིན། ད་འདི་རྣམས་སུ་སྒོམ་མཁན་ཅིག་ཡོད་ན་དབེན་ལ་མཐུན་རྐྱེན་ཡང་འཛོམས་པོ་ཡོད་རེད། བརྒྱུད་པའི་བྱིན་རླབས་འཇུག་པ་ཡིན་པས་སྒོམས་ཤིག་གསུངས་རེད་ཟེར། ད་འདི་འཁོད་དེ་ཡོད་རེད། ད་འདི་ཁོང་གི་མགུར་འབུམ་འདི་ཁྱབ་ཆེ་ཤོས་ཆགས་སོང་རེད་པ། ཁོང་གིས་པར་དུ་བརྐོས་ནས་པར་འགྱིད་གནང་ནས་བཀའ་དྲིན་ཆེན་པོ་བསྐྱངས་སོང་རེད། རྗེ་བཙུན་གྱི་རྣམ་མགུར་གྱི་ཐོག་ལ་བྱས་རྗེས་ཆེ་ཤོས་དེ་ཁོང་ཆགས་སོང་རེད་པ། ད་དེ་ཁོང་གི་དེ་གསུང་རབ་འདི་དཔེ་ཁྱབ་ཆེ་ཤོས་བྱས་སོང་། ཕྱིས་སུ་རྗེ་བཙུན་གྱི་རྣམ་ཐར་ལ་དོ་སྣང་བྱས། ལྷག་པར་དུ་རྗེ་བཙུན་གྱི་སྒྲུབ་གནས་དོ་སྣང་བྱེད་དུས་ད་འདི་མ་གཏོགས་གཞན་དག་ཁས་ལེན་གྱི་མེད་གསུང་མཁན་དེ་འདྲ་ཡང་ཡོང་གི་འདུག་ད་གཞན་དག་ཧ་གོ་མེད་གསུང་མཁན་དེ་འདྲ་ཡིད་ཆེས་མེད་འདྲ་བོ་ལབ་བསྡད་མཁན་འདུག་ད་དེ་ཡང་རྗེ་བཙུན་གྱི་རྣམ་ཐར་ཆ་ཚང་ད་ལྟ་མཇལ་རྒྱུ་ཡོད་པའི་ཆ་ཚང་མ་མཇལ་བའི་གི་སྐྱོན་ཆ་འདྲ་བོ་ཅིག་རེད་པ། འོ་དེ་རེད་མ་གཏོགས་དེ་ལྟ་བ་དེ་གི་དགེ་མཚན་འདྲ་བོ་ཅིག་མཐོང་གི་མི་འདུག་འོ་དེ་ཁ་ཤས་འོ་དེ་ཁས་ལེན་གྱི་མེད་ཟེར་གྱི་འདུག་གཙང་སྨྱོན་ཧེ་རུ་ཀ་གིས་གསུངས་བཞག་པའི་དེ་རང་མ་གཏོགས་ད་གཞན་དག་ཧ་གོ་གི་མེད་ཟེར་ཅིག་དེ་མ་དགའ་འདྲ་བོ་ཅིག་རྣམ་འགྱུར་ཅིག་ད་ང་ཚོ་འདི་འདྲའི་གཞན་དག་གཞན་དག་འདུག་སེ་བཤད་དུས་དེ་ཅིག་ཁོང་རྣམ་པ་སྤྲོ་བོ་འདྲ་བོ་མེད་པ་འོ་དེ་འདྲའི་གནང་བསྡད་མཁན་འདུག་སྤྱིར་བཏང་གནས་ལ་དགའ་ཞེན་ཡོད་པ། ད་གནས་ལ་དགའ་ཞེན་ཡོད་པ་དེ་དཔེ་མི་སྲིད་ཡག་པོ་རེད་པ། དེང་སང་རྗེ་བཙུན་གྱི་གནས་ལ་དོ་སྣང་བྱེད་མཁན་ཏོག་ཙམ་སྔོན་མ་མི་འདྲ་མང་རུ་ཕྱིན་རེད། དེ་ནས་བཀའ་བརྒྱུད་གྲྭ་པ་བླ་མ་མང་ཆེ་བ་གིས་དེ་ཙམ་སྣང་བ་བཏང་མ་རེད་པ། བཏང་གི་མི་འདུག་པ། ཡིན་ན་ད་བཏང་མཁན་ཁ་ཤས་ཁ་ཤས་ཀྱིས་འོ་འདྲ་འདྲ་བོ་ཅིག་གསུངས་བསྡད་འདུག་དེ་ཏོག་ཙམ་ཅིག་མ་རྣམ་ཐར་ད་ཡོད་ཚང་མ་ཅིག་མཇལ་མ་ཐུབ་པའི་སྐྱོན་རེད་བསམ་གི། གཙང་སྨྱོན་ཧེ་རུ་ཀ་གི་གསུང་འདིའི་ནང་ལོགས་ལ་དེ་ཡིས་ད་སྐྱིད་གྲོང་གི་རྫོང་དྲུག་གི་སྐབས་སུ་དེ་ནི་བྲག་དཀར་སྤོ་ཏོ་དང་། བྲག་དཀར་རྟ་སོ་གཉིས་དེ་དོན་དངོས་ཐོག་ལ་ཐ་དད་རེད་བ། ཡོངས་གྲགས་རྩི་སྟངས་ནང་ཐ་དད་རེད་ན་དེ་གནས་གཞི་དེ་གོ་རེ་བཅས་ཀྱི་ངོས་ལ་ཡང་གནས་སོང་དུས་འདིར་གཅིག་ལ་བརྩིས་སོང་། བརྩིས་སོང་དུས་དེ་སྐྱིད་གྲོང་གི་རྫོང་དྲུག་དེ་ནང་ལྔ་མ་གཏོགས་རྩ་བ་ནས་ཚང་གི་མེད་རེད་བ། དེ་མ་ཚང་དུས་ད་ཁོང་གི་སྐུ་ཐང་གི་བྲག་སྐྱ་རྡོ་རྗེ་རྫོང་དེ་དེ་ནི་སྐྱིད་གྲོང་ཁོངས་ལ་བསྣན་དགོས་པའི་འོ་ད་དེ་སྐྱོན་ཆ་དེ་བྱུང་གི་དེ་གསལ་ཐག་ཆོད་རེད། བྲག་སྐྱ་རྡོ་རྗེ་རྫོང་དེ་སྐུ་ཐང་ལ་ཡོད་རེད་བ། སྐྱིད་གྲོང་རྫོང་ནས་ཕར་དཔེ་ཐག་རིང་པོ་འགྲོ་དགོས་རེད་བ། ད་དེའི་ཐོག་ནས་ང་ཚོས་ད་དུང་དོ་སྣང་བྱེད་དགོས་ས་ག་རེ་ཡོད་རེད་ཟེར་ན། དེ་ནི་ནུབ་ཁུ་ལུང་ལ་དེ་ནི་བཞུགས་ས་གི་སྒྲུབ་ཕུག་ཉན་ཐོས་རོང་སྟོན་ལྷ་དགའ་བཞུགས་ས་ཡོད་པའི་དེ་ནི་མེ་ལྷ་ཕུག་དེ་ནས་རོང་གི་གཡུ་ཕུག་དགོན་པ་གཞུང་ལ་བཞུགས་པའི་སྐབས་སུ་བླ་མ་རྔོག་མདུན་བཞུགས་པའི་སྐབས་སུ་གི་མེ་ལྷ་ཕུག་པ། ལྷོ་བྲག་གི་སྟག་ཉལ་གྱི་ལུང་བསྟན་ཕུག་དེ་ནས་རྩིབས་རི་གི་མེ་ལྷ་ཕུག་ཟེར་ན་རས་ཆེན་ཕུག་གཉིས་ཤང་བཀའ་གཏེར་གྱི་ཕུག་ཡོལ་མོ་གི་སྟག་ཕུག་སེང་གེ་རྫོང་། ཅུང་གི་མཁས་པ་ཀླད་གསུམ་གྱི་མི་ལའི་ཕུག་དེ་ནས་སྟག་རྒོད་ཁང་། དེ་ནས་ཅུང་གི་གྲ་མ་ལུང་། ཅུང་གི་བྲེ་ཕུག་ནང་། ད་དེ་ཚོ་སྒྲུབ་གནས་རྩ་ཆེན་རེད། གོང་གསལ་དེ་དག་ནི་ཤུགས་བསྟན་བཏང་བ་ཙམ་མ་གཏོགས་རྣམ་དབྱེ་ཁོང་ཚོ་ཁ་གསལ་ཚུད་ཐུབ། ད་འདིའི་སྐབས་ལ་དེ་ནི་ལ་སྟོད་རྒྱལ་ཐང་བ་བདེ་ཆེན་རྡོ་རྗེས་བརྩམས་པའི་བཀའ་བརྒྱུད་གསེར་ཕྲེང་ཟེར་ན་རེད། བཀའ་བརྒྱུད་བླ་མའི་རྣམ་ཐར་ཟབ་མོའི་ནང་ལ་བཞུགས་པའི་རྗེ་བཙུན་མི་ལའི་རྣམ་ཐར་སྐབས་ལ་ད་སྔོན་ཆད་དེ་ཙམ་གྱི་གོ་རྒྱུ་ཚོར་རྒྱུ་འདྲ་བོ་མེད་པ་ཟེར་དགོས་རེད། གྲགས་མ་མྱོང་བའི་གི་གནས་ཁ་ཤས། ད་དེའི་སྐོར་དེ་ཁ་སང་ཞུས་རེད། དེ་ནང་ག་རེ་གསུངས་བཞག་ཟེར་ན། གངས་ཀྱི་རྒྱལ་པོ་ཏི་སེ། མཚོའི་རྒྱལ་པོ་མ་ཕམ། རིའི་རྒྱལ་པོ་རྩེ་རྒྱལ་ལ་སོགས་པ་རྣམས་སུ་བྱོན་ནས་གསུངས་བཞག་རེད། དེ་ཡིན་དུས་རིའི་རྒྱལ་པོ་རྩེ་རྒྱལ་ལ་བྱོན་པ་དེའི་ཚིག་གསལ་ཡོང་གི་ཡོད། དེ་ནས་མར་ལམ་དེ་ནས་སྤུ་རང་དང་གློ་བོ་གུང་ཐང་མང་ཡུལ་ཕེབས་རེད། འོ་ད་དེ་འདྲ་ཅིག་ཡོང་གི་འདུག་བ། དེའི་ནང་ལ་གནས་དེ་འདྲ་ཡོད་པ་ཡང་བཤད་མ་དགོས་རེད་བ། ཁོང་ག་ནང་ཕེབས་ན་ས་ཕུག་དང་སྒྲུབ་ཕུག་ནང་བཞུགས་རེད་མ་གཏོགས་ཁང་པ་འདྲ་ཅིག་ནང་བཞུགས་ཡ་ལུགས་སྲོལ་མེད་རེད་བ། ད་དེ་ནས་གཡས་རུ་བྱང་གི་ཕྱོགས་སུ་བྱོན་ནས་དེ་ནས་རྒྱལ་ཐང་གཞིས་ཆགས། ཀླུ་རྒྱལ་གླིང་པོ་ཆོས་སྒར་གྱི་བྲག་རྣམས་སུ་ཡང་བཞུགས། དང་པོ་རྒྱལ་ཐང་རྒྱལ་ཆུའི་བྲག་ལ་བཞུགས་སོགས་དེ་ཡོང་དགོས་རེད། ད་དེ་ཚོ་གནས་དེ་ཚོ་ཧ་གོ་དགོས་ཡ་གཅིག་ཅུང་སྟོད་ལ་དེ་ནས་ཅུང་འཕན་ཡུལ་ཅན་ལ་བྱས་ནས་ཅུང་ཕ་ཡུལ་སྟོད་སྨད་ཆ་ཚང་བྱས་ནས་དེ་ཇོ་རུ་དང་འབྲེང་མཚམས་སྟག་ཚང་ལ་སོགས་པ་བྱོན་ནས་སྒྲུབ་བརྒྱུད་ཀྱི་བསྟན་པ་བཙུགས་རེད། དེ་ནང་ལོགས་ལ་གནས་དེ་ཚོ་གཅིག་གསལ་བཤད་བྱེད་ཡོང་དགོས་རེད། དེ་ནས་དེའི་ཞོར་ནས་བྱང་རྟ་མགོ་སྒང་གི་དེ་མི་ལའི་ཕུག་དེ་ཚོ་གཅིག་ཡོད་པས། ལྷོ་རོང་ཆོས་འབྱུང་དང་དེ་ནས་འབྲུག་ཆོས་འབྱུང་། དེ་ནས་ཡིད་ཆེས་མེད། ལྷོ་ལ་ཡག་པའི་གསུང་དེ་ཚོ་ནང་གསལ་ཡོང་པའི་གི་དེ་ནས་རོང་སྟོན་ལྷ་དགའི་གོང་གི་བླ་མ་དེ་འདྲ་ཡོད་རེད་བ། བླ་མ་10། རོང་སྟོན་ལྷ་དགའ་བསྡོམས་པས་རེད་དོ་བ། དྲིན་ཆེན་གྱི་བླ་མ་10་ཙམ་བཞུགས་སོང་དུས་དེ་ནས་ཉང་སྟོད་ཀྱི་རྒྱན་འཁོར། ཉང་སྟོད་ཀྱི་འཁོར། ཉང་སྟོད་ཁུལ་ལི། ཡར་འབྲོག་གི་གླང་བུ་ཐོག་དེ་ཚོ་གསལ་ཡོང་དགོས་རེད། དེ་ཚོ་ཡང་རྗེ་བཙུན་གྱི་ཞབས་བཅགས་པ་བཞུགས་མྱོང་པ། འོ་ད་དེ་འདྲའི་གི་གནས། རོང་གི་གཡུང་ལ་ཡོད་པའི་གི་དེ་ནས་གཡུ་ཕུག་འོ་གཙང་རོང་གི་སྣར་ལུང་པ་ལ་ཡོད་པའི་གི་ཟུར་གྱི། ཉང་ཆོས་འབྱུང་ནང་ལ་གསལ་བསྡད་པའི་རི་ནང་གི་ནུབ་མའི་གི་མི་ལའི་ཕུག་ས་གནས་ལ་གྲགས་པའི་དེ་ནས་སྤུ་རང་འབྲི་རྫི་སྒང་གི་ཕུག་པ། འོམ་ལ་གི་ར་གླིང་གི་རྗེ་བཙུན་མི་ལའི་གི་ཕུག་པ། རྗེ་བཙུན་མི་ལའི་རྣམ་མགུར་ཟབ་མོ་དང་དེ་ནས་བྱིན་རླབས་ཆུ་རྒྱུན་ནང་ལ་འཁོད་པའི་གི་དོལ་པོའི་ནང་མ་གཤོང་། བྲག་སྐེ་རགས་ཅན། སྟོད་བཟང་རྒྱུད། གངས་ཆུང་སྒང་། འོ་ད་དེ་ཚོ་གསལ་ཡོང་གི་རེད། ད་ཁ་ཤས་ཀྱི་དོལ་པོ་ལ་ཡོད་རེད་ཟེར་གི་འདུག་ཁ་ཤས་ཀྱི་དེང་སང་དོལ་པོ་ལ་དེ་འདྲའི་ས་མིང་ཡོད་པ་རྙེད་ཀྱི་མི་འདུག་འདྲ་བ་ཟེར་གི་འདུག་དོལ་པོ་དེ་ཡང་ལུང་པ་ལུང་རྒྱ་ཆེན་པོ་ཨོ་ཙི་རེད་དོ། ལམ་སང་རྙེད་ཀྱི་མ་རེད། དེ་ནས་གློ་བོ། དེ་ནས་གཉིས་ཤང་གི་མགུར་སྡེའི་ཕུག་སྐུ་ཐང་ཁུལ་ལ་དེ་ནས་ཕུག་རོང་བྲག་རྩིག་པ་སྒང་འདི་དེ་ལ་ཕུག་པ་གཉིས་འདྲ་ཡོད་ས་རེད། རྩིག་པ་ཕུག་སྒང་འདི་ཕུག་ཟེར་མ་ཞིབ་ཆ་ཡོང་རེད། ད་དེ་རྗེས་ལ་ཞུ་ཡོང་ཡོད་བྱས། དེ་ནས་ཚལ་པ་འདན་མ་དང་ཡུ་མོའི་དཀར་ཆག་ནང་ལ་འཁོད་བསྡད་པའི་གི་སྤུངས་རྒྱན་སྒང་། ཁ་ཤས་ན་དབང་པོ་བྲག་ཟེར་གི་འདུག་བ། མགུར་འབུམ་ཐོར་བུ་ལ་གསལ་བའི་གི་ནུབ་རི་ལ་ཡོད་པའི་རྣལ་འབྱོར་ཕུག་འོ་ད་དེ་འདྲས་ཀྱི་རྗེ་བཙུན་གྱི་སྒྲུབ་གནས་གསལ་བསྡད་པ་དེ་འདྲ་མང་པོ་ཡོང་གི་འདུག་འོ་ད་དེ་ཡིན་དུས་སྒོམ་ཆེན་དཔལ་གྱི་མཛད་པ་རྗེས་སུ་དྲན་པའི་གནས་མཆོག་དེ་འདྲ་མང་པོ་ཡོད་པར་ཐེ་ཚོམ་བྱེད་མི་དགོས་པ་ཅིག་རེད་བསམ་གི་ཡོད། དེ་འགའ་ཤས་ཀྱིས་ད་དེ་ཚོ་དྲངས་ཡོང་དུས་དེ་འདི་ཡིན་གྱི་མ་རེད་འདྲ་བོ་ཅིག་གསུངས་བསྡད་མཁན་འདུག་ད་ནི་ཧེ་རུ་ཀ་གིས་གསུངས་བཞག་པའི་24་དེ་མ་གཏོགས་མེད་ཟེར་མཁན་དེ་འདྲ་འདུག་དེང་སང་དེ་ནི་ཁས་ལེན་གྱི་མེད་ཟེར་འདྲ་བོ་ཅིག་ཡོད། དེ་ཅིག་ཡི་གེ་འདྲ་བོ་བྲིས་པ་ཡིན། དེ་འདྲ་བྲིས་དུས་དེ་སྒྲུབ་གནས་དེ་འདྲ་དེ་འདྲ་ཡོང་གི་འདུག་ཟེར་དུས་དེ་ཁས་ཞེ་དྲག་ལེན་གྱི་མེད་གསུང་གི་འདུག་ད་དེ་གུ་དོག་པའི་བསམ་བློ་རེད་བསམ་གྱི་ཡོད། རྗེ་བཙུན་རིན་པོ་ཆེ་གིས་ད་སྒྲུབ་གནས་དེ་ཚོ་དཔེ་མི་སྲིད་པའི་རྐྱང་རྐྱང་རེད། ད་དབེན་པ་རྐྱང་རྐྱང་། འགྲོ་ལམ་མི་བདེ་བ་མང་ཐག་ཆོད་ཅིག་ལ་དཔེ་སྟབས་བདེ་མེད་པ་དཔེ་ས་ཁུག་ལུང་ཁུག་ད་དེ་འདྲའི་དབེན་པ་རྐྱང་རྐྱང་ཅིག་དེ་འདྲའི་ཆགས་བསྡད་ཡོད་རེད་བ། ད་དེས་ཅི་མཚོན་གྱི་ཡོད་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གནས་དེ་ཚོ་ལ་བདག་འཛིན་མེད་རེད་བ། ག་པར་ཕེབས་ན་དེ་ན་དུས་ཐུང་དུས་ཐུང་འདྲ་བོ་ཞིག་བཞུགས། དེ་མ་གཏོགས་ངས་འདི་ན་ཡུན་རིང་པོ་ཞིག་བསྡད་ནས་དེ་ནི་ཕྱིས་སུ་ང་ཚོ་དགོན་པ་འདྲ་བོ་ཅིག་བརྒྱབ་ཡིན་ན་དེ་ནས་ས་དཔྱད་རི་དཔྱད་འོ་དེ་ཚོ་བལྟས་ནས་འགྲོ་ལམ་རེད། དེ་ཚོ་བལྟས་ནས་དེ་ནས་བསམ་བློ་ཞེ་པོ་ཅིག་བཏང་དགོས་རེད་བ། ཕུགས་བསམ་འདྲ་བོ་ཟེར་དགོས་རེད་བ། འཆར་གཞི་མང་པོ་ཅིག་བཟོ་དགོས་ཀྱི་ཡོད་རེད་བ། རྗེ་བཙུན་དགོངས་པ་ཁྱོན་ནས་མེད་རེད། སྐབས་འཕྲལ་སྐབས་འཕྲལ་རྐྱང་མ་གཏོགས་དེ་མེད་དུས་དེ་ནས་གནས་དེ་ཚོར་དེ་འདྲའི་འགྲོ་བདེ་སྡོད་བདེ་མེད་པ་ས་ཁུག་ལུང་ཁུག་ཡིན་པ་འོ་ད་དེ་འདྲས་ཅིག་ཆགས་སོང་རེད། རྗེ་བཙུན་རིན་པོ་ཆེ་དེ་སྐུ་ཚེ་སྨད་ལ་མཛད་འཕྲིན་ཆེན་པོ་བྱུང་། དེ་ནས་མཚན་སྙན་ཡིན་ན་དཔེ་ཡོངས་ཁྱབ་འདྲ་བོ་ཞིག་གྱུར། དེ་ནས་མང་ཆེ་གི་ངོ་མཚར་བའི་གྲུབ་ཐོབ་ཏུ་བཟུང་མཁན་མང་རུ་མང་རུ་སོང་། ད་ཞལ་མཇལ་བཅར་མཁན་རེད། ཆོས་ཞུ་མཁན་མང་དུ་སོང་རོ། ད་དེ་སོང་བའི་སྐབས་སུ་དེ་བོད་ཀྱི་བླ་མ་མཁས་གྲུབ་གཞན་པ་ནང་བཞིན་གྱི་གནས་གཞི་ཅིག་བདག་པོ་བརྒྱབ་ཚུལ་ས་ཆ་གཏན་འཁེལ་བྱས། འོ་དགོན་པ་འདྲ་ཅིག་བཟུང་། དེ་འདྲ་བྱས་བསྡད་ན་སློབ་མ་བསྐྱངས་པ་ཡིན་ན་ད་དེ་བས་ཀྱང་གི་གོ་མཛད་འཕྲིན་རྒྱས་པ་དང་ད་འགྲོ་ཕན་ཆེན་པོ་ཡོང་རྒྱུ་དེ་བཤད་མ་དགོས་པ་ཅིག་རེད་བ། ཚང་མ་དེ་ལ་དེ་འདྲའི་གནས་གཞི་བཟུང་བ་ལ་བརྟེན་ནས་ཁྱབ་ཆེན་པོ་འདྲ་བོ་སྟོབས་ཆེན་པོ། འོ་ད་དེ་འདྲ་བྱུང་སོང་རེད་བ། ད་རྗེ་བཙུན་རིན་པོ་ཆེ་གིས་ད་དེ་འདྲའི་དགོངས་པ་མ་འགྲུབ་ག་རེ་ཡིན་ན། སྦྱིན་བདག་མ་མཉེས་པ་ཡིན་ན། མཐུན་རྐྱེན་མ་འཛོམས་པ་ཡིན་ན། ག་འདྲ་ཡིན་ན་རེད་བ། ད་དེ་དོགས་པ་འདྲ་ཅིག་ཡོང་གི་རེད་བ། གཉའ་ནང་ལ་ཕེབས་དུས་རྒྱ་ལ་ཕེབས་དུས་དེ་ནས་ཞོལ་མོ་འོ་མ་ནས་བཤད་ནས་ཅིག་གནས་གཞི་བཟུང་དགོས་རེད། གནས་གཞི་བཟུང་དགོས་རེད་ཟེར་དེ་འདྲ་ཞུ་མཁན་མང་པོ་བྱུང་འདུག་བ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་དེ་གསུངས་མི་འདུག་བ། སྙན་བརྒྱུད་ཡིད་བཞིན་ནོར་བུའི་ནང་ལོགས་གསུངས་བཞག་རེད། རྗེ་བཙུན་མི་ལ་གི་ཆུ་སྐྱེས་གྲོལ་བའི་རང་གྲོལ་གྱི་ཡོན་ཏན་ཟེར་དེའི་ནང་ལོགས་ལ་ས་བོན་རས་པ་ལ་སོགས་པའི་བུ་སློབ་རྣམས་ཀྱིས་ད་དགོན་པ་ཅིག་བཟུང་ནས་དེ་ནས་ཅིག་ལོ་ཐོག་འདབ་ཟེར་གི་ཞིང་ཁ་འདྲ་བོ་ཞིག་ཕྱུགས་དེ་འདྲ་བལྟས་བལྟས་ཚེ་འཚོ་སྐྱོང་བྱས་ཏེ་འཚོ་བ་རང་ཁ་རང་གསོ་འདྲ་བོ་དེ་འདྲ་ཅིག་བྱས་ནས་གཞི་གཅིག་ལ་བཞུགས་ཀྱི་ཡིན་ན། ཡང་ཟིན་བྲིས་ཞུ་ཡོང་དུས་དེ་ནི་མགུར་གསུངས་པ་རེད། རྗེ་བཙུན་རིན་པོ་ཆེ། ཞེན་པ་མེད་པའི་ནགས་ཚལ་ལ། སྒྱུ་མ་ལུས་ཀྱི་ཞིག་གསོ་བྱེད། སེམས་ཉིད་རིན་ཆེན་གྱི་བ་མོ་འཇོ། ངོས་བཟུང་མེད་པའི་ཡོན་བདག་ཀྱང་། ཆོས་བརྒྱད་སྒོམ་པའི་སྟབས་མི་སྐྱོ་གསུངས་ནས་དེ་ནི་ཁྱོན་ནས་ཞལ་བཞེས་མ་གནང་རེད། ད་དེ་ནི་ཡང་ཟེར་བའི་རེ་བ་ལ་སོགས་འོ་ན་ད་དུམ་བུ་ཞིག་སློང་མོ་རང་བྱེད་དགོས་རེད་པས། དེ་འདྲས་ཞུ་དགོས་རེད་པས་ཟེར་དུས་ད་རྒྱལ་ཁམས་བར་སྐྱོར་གྲང་མོ་འགྲོ། སྐྱིད་སྡུག་སྲང་ཁ་མཐོ་དམན་མྱོང་། མི་ཕྱུགས་མཚོ་མོའི་ས་ཡིན་ཡང་། ད་ཡང་དུམ་བུ་མི་སྐྱིད་དོ། འོ་ད་དེ་འདྲས་གསུངས་ནས་གཅིག་ལ་ཡང་ཁོ་ཅིག་ཞེན་པ་འདྲ་བོ་ཅིག་མ་བྱས་ནས་འོ་དེ་འདྲས་གསུངས་བཞག་འདུག་དོ་སྣང་འདྲ་བོ་མ་བྱས་རེད། བློས་ཐང་འདྲ་བོ་དཔེ་མཛད་བཞག་ན། དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་གིས་ད་དེ་རྒྱ་གར་གྲུབ་ཆེན་རྣམས་ཀྱི་སྤྱོད་པ་ཞིག་དང་ནང་བཞིན་ནགས་ཁྲོད་ནས་ནགས་ཁྲོད་ལ་གཤེགས་སོང་རེད་པ། རྒྱ་གར་གྲུབ་ཆེན་ཁོང་རི་ནས་རི་ལ་གཤེགས། དེ་ནས་རྒྱ་གར་གྲུབ་ཆེན་དེ་ཚོ་ལ་དགོན་པ་བདག་བཟུང་ཁྱོན་ནས་མ་བྱས་དུས་དེ་ནས་གྲུབ་ཆེན་དེ་ཚོ་གི་སྒྲུབ་གནས་དང་དགོན་པར་ཟེར་དུས་དེང་སང་ལོ་རྒྱུས་ཐོག་ལ་ཁྱོན་ནས་ཞེ་དྲག་ཞེ་དྲག་ཧ་གོ་ཡ་མེད་འདྲ་བོ་ཞིག་འདུག་བ། དེའི་དགོན་པ་དང་དེའི་གཙུག་ལག་ཁང་ཟེར་ཡ་འདྲ་ད་དེ་འདྲ་བོ་འདྲ་བོ་ཞིག་མཛད་ནས་སྐུ་ཚེ་ཧྲིལ་པོ་རི་ནས་རི་ལ་འཕོས་སོང་རེད། རི་ཁྲོད་ཁོ་ན་དང་དབེན་པ་ཁོ་ན་ཕར་ཕེབས་ཚུར་ཕེབས། འོ་དེ་དྭགས་པོ་རིན་པོ་ཆེ་གསུངས་པ་ནང་བཞིན་དེ་འདྲས་ཅིག་བཞུགས་དེ་རེད་མ་གཏོགས་གཞི་གཅིག་ལ་སྐུ་ཡུན་རིང་མ་བཞུགས་པ་ཁ་ཐུག་ཁ་ཐུག་ཕེབས་འགྲོ། འོ་དེའི་ལུང་པ་དེ་མི་དད་པ་ཏོག་ཏོ་བྱས་ན་ད་འདི་ཡོང་ས་མ་རེད་དགོངས་ནས་ཡང་ཕེབས་འགྲོ་རོ། དེ་མ་གཏོགས་ད་སྦྱིན་བདག་རག་སོང་བསམ་ནས་ལྷོད་བཞུགས་དགོས་ཡ་འདྲ་བོ་རེད་དེ། དེ་ནི་མ་བཞུགས་རེད། ད་ཁོང་གིས་དེ་འདྲས་བས་སྣང་མེད་འདྲ་བོ་བཏང་བཞག་པ་དེ་འདི་དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་བཞག་རེད། ད་ཚེ་འདི་སྣང་གི་སྣང་བ་ཡིད་ཡུལ་ཙམ་ལ་ད་ཧ་ཅང་གི་ཆགས་པ་དེ་ཅིག་འབྲེལ་བ་ཟེར་གྱི་མི་འདུག་ཟེར་ནས་མི་མེད་དབེན་པའི་རི་ཁྲོད་ལ་རྗེ་མི་ལ་རས་པའི་རྣམ་ཐར་གཞན་དུ་ད་ཆུ་ཁ་ཤས་ངོ་ལྐོག་ཅིག་མ་བྱས་པ་ལ་དེ་ནི། ད་ཆ་ལུགས་ཙམ་ལ་དེ་ནི་རེ་བ་མི་བྱེད་པ་གནས་སྟེང་དུ་ཅིག་བསྣུན་ནས་པ་ཕྱག་ཆེན་ཉམས་ལེན་འདྲ་བོ་ཞིག་ཐུབ་ན་དེ་འདྲས་ཁོང་ཡང་ནས་ཡང་ནས་བསམ་ན་ཁ་སྐོམ་པས་ཆུ་འཐུང་བཞིན་དུ་བསམ་གྱི་འདུག་སྟེ། ད་དོན་མེད་པའི་འདི་འདྲའི་ཅིག་དགོན་པ་འཛིན་སྐྱོང་ལ་སོགས་པ་དེ་འདྲའི་རྣམ་གཡེང་གི་འདམ་ལ་བཞེངས་འགྲོ་གི་འདུག་གསུངས་བཞག་ཡོད་རེད། དེ་གི་ཡང་རྗེ་བཙུན་གྱི་རྣམ་ཐར་དེ་ད་རྗེ་བཙུན་གྱི་ཡུལ་བདག་པོ་མ་ཁྱབ། དགོན་པ་བདག་པོ་མ་ཁྱབ། ཡོན་བདག་བདག་པོ་མ་ཁྱབ། ད་དེ་འདྲའི་གི་རྣམ་ཐར་དེ་ཆགས་བསྡད་ཀྱི་འདུག་ད་དེ་ང་ཚོ་འཇིག་རྟེན་པ་ཅིག་ངོས་ནས་བཤད་ན་ཚེ་འདས་པ་ཅིག་ངོས་བཤད་ན་ཡུལ་བདག་པོ་རྒྱག་དགོས་རེད། དགོན་པ་བདག་པོ་རྒྱག་དགོས་རེད། ཡོན་བདག་བདག་པོ་རྒྱག་དགོས་རེད་བ། དེ་རྒྱག་དགོས་ངེས་རེད། དེ་མེད་ན་ལས་ཀ་བྱེད་ཐུབ་མ་རེད། རྗེ་བཙུན་རིན་པོ་ཆེ་འདི་ཏག་ཏག་དེ་ལྡོག་ཕྱོགས་ཕྱིན་རེད་བ། སྐུ་ཚེ་ཧྲིལ་པོ་བྱ་བྲལ་གྱི་རྣམ་ཐར་བསྐྱངས། འོ་དེ་དེ་འདྲ་ཆགས་སོང་དུས་གཅིག་ལ་ཡང་བདག་པོ་འདྲ་བོ་མ་ཁྱབ། འོ་ད་དེ་འདྲའི་བྱུང་སོང་རེད། ད་ཕྱོགས་གཅིག་ནས་རྗེ་བཙུན་རིན་པོ་ཆེ་སྐབས་དེ་གི་ཆོས་སྡེ་གནས་གཞི་གཙུག་ལག་ཁང་དགེ་འདུན་གྱི་སྡེ་སྔགས་པའི་སྡེ་དེ་ཚོ་གནས་སྟངས་གཟིགས་དུས་དེ་ནས་ཆགས་སྡང་ཆོས་བརྒྱད་ལས་ཤུགས་ཆེན་པོ་རང་བཞིན་གྱིས་སླེབས་ཡོང་དུས་སྙིང་ནས་དམ་པའི་ཆོས་དང་ཡང་དག་པར་རྐྱེན་དུ་མ་གྱུར་བ། ད་དེ་འདྲའི་འབྲེལ་བ་ཡོད་རེད་བ། ཡིན་དུས་རྣམ་མགུར་ནང་ལོགས་ལ་དེ་ནས་སྟོན་པ་དེ་འདྲའི་དང་ཞིང་ཡོངས་ཅན་རེད་བ། སྟོན་པ་ཟེར་ན་དེ་ནས་བཀའ་གདམས་པའི་སྡེ་མཚན་ཉིད་པ་བོན་པོ་དེ་ཚོ་རྗེ་བཙུན་ལ་བརྙས་འདྲ་ཞིག་བཀོད་ཡོང་ཡ་ད། འོ་མཐོང་ཆུང་དེ་འདྲས་བྱེད་ཡོང་བ་དང་ཕན་ཚུན་མཐུན་ལམ་མེད་པ། འོ་དེ་ནས་ཅིག་གནས་གཞི་ཟིན་ནས་ཁོར་ཡུག་བདག་ཏུ་བཟུང་དགོས་རེད། དེ་ནས་ཡོན་བདག་དང་སློབ་མ་ངོ་སྲུང་དགོས་པ། ད་དེ་འདྲས་ཀྱི་ཡོང་དུས་དེ་ཆོས་མི་མཐུན་པ་ལ་གཟིགས་ནས་འོ་དེ་བསྐྱུར་བཞག་པ་དེ་མ་གཏོགས། དེ་ནས་མང་ཚོགས་ཀྱི་དད་པ་ཐོབ་པའི་ཆེད་དུ་ཆོས་བརྒྱད་ཀྱི་མང་པོ་ཅིག་རྫིག་རྫིག་རྔམ་རྔམ་རྩ་ཆེན་ཡིན་མདོག་བྱས་ནས་ཕེབས་དགོས་རེད་བ། ཁྲི་གང་མཐོ་མཐོ་འཁོར་གང་རྫིག་རྫིག་འོ་གཡོག་གང་མང་མང་དགོན་པ་གང་རྫིག་རྫིག་འདྲ་ཞིག་བྱས་ན་མ་གཏོགས་ད་དད་པ་སྐྱེ་རོགས་ཞིག་མ་རེད་བསམ་ནས་དེ་ལས་དགོས་རེད་བ། ད་དེ་གནས་མཐོང་ཡག་པོ་མིན་པ་གཟིགས་སོང་རེད། རྣམ་མགུར་ནང་གསུངས་བཞག་རེད་བ། གྲོང་སྟག་གི་སྒོང་ཆུང་ཕྲ་མོ་དེ། མིང་དགོན་པ་ཞེས་ཀྱང་གྲོང་ཉུལ་ཡིན་ཟེར་འདྲ་བ་དང་། བཀའ་གདམས་པའི་བཙུན་པ་གསེར་མདོག་མགོ། མིང་བཙུན་པ་ཞེས་ཀྱང་ལུས་འགྱུར་རེད། ད་མགོ་རིལ་རིལ་བྱས་བཞག་ན་མ་གཏོགས་སེམས་འགྱུར་བ་མ་སོང་དུས་ཆོས་སུ་ཡོད་མ་རེད་འདྲ་བོ་གསུངས་འདུག་ད་དེ་གི་གནད་འགག་འདྲ་བོ་དེ་གཟིགས་སོང་། བདག་པོ་འདྲ་བོ་མ་ཁྱབ་རེད། དེ་ཡིན་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་ལ་དེ་ནི་རྗེ་སྒམ་པོ་པ་གིས་གསུངས་བཞག་རེད། རྗེ་སྒམ་པོ་པ་གི་རྣལ་འབྱོར་ཆོས་དབྱིངས་ཀྱི་ཁོང་རའི་སློབ་མ་རེད་བ། དེ་གི་ཡོན་ཏན་གསུངས་པའི་སྐབས་སུ་དེ་ནས་གསུངས་རེད། ད་རྣལ་འབྱོར་པ་འདི་ཅིག་ཅར་བའི་གང་ཟག་རེད། འདུ་འཛི་དང་གཡེང་བ་ལ་དེ་ནི་གནས་ནི་རི་དང་བྲག་དང་འདིར་ཤོག་གི་ངེས་པ་ཁྱོན་ནས་ཡོད་མ་རེད། ངའི་རྗེ་བཙུན་མི་ལ་གི་རྗེས་སུ་སློབ་པ་ཁོ་ན་ཡིན་གསུངས། འོ་དེ་གི་རྗེ་བཙུན་གྱི་མཛད་པ་དེ་དྭགས་པོ་རིན་པོ་ཆེ་གི་དཔང་རྟགས་བྱས་ཡོང་གི་ཡོད་རེད་བ། འོ་དེ་ཆོས་རྗེ་འབྲི་གུང་པ་གིས་དེ་གསུངས་པ་རེད་ཤག་གནམ་མཚོ་བརྟོལ་བའི་ནང་རུ་རྣལ་འབྱོར་དབང་ཕྱུག་མི་ལ་དང་བརྒྱུད་པ་གོང་མ་མཉམ་གྱི་ཁ་བ་ཅན་གྱི་རི་སྟོད་དུ་རང་གཞན་གཉིས་ཀའི་དོན་ཀུན་གྲུབ་ཟེར་རི་ཁྲོད་རྐྱང་རྐྱང་ལ་བཞུགས་སོང་རེད། ད་དེ་འདྲས་ཀྱི་རྗེ་བཙུན་རིན་པོ་ཆེའི་མཛད་པ་དེའི་རྣམ་ཐར་དེ་གི་གནད་འགག་ལ་བརྟེན་ནས་དེ་ནས་ཀུན་མཁྱེན་པདྨ་དཀར་པོ་འབྲུག་ཆོས་འབྱུང་ནང་ལ་སྡོམ་ཚིག་བཀོད་བཞག་རེད་བ། མར་པ་དང་མི་ལ་ལ་གདན་སའི་བཀའ་དཔེ་མེད་ཟེར། འོ་གཞི་གཅིག་ཏུ་གཟིགས་ནས་དེ་གདན་ས་ཡིན་ཟེར་ཡ་འདྲ་བོ་ཐ་སྙད་འདྲ་བོ་དེ་རྩ་བ་ནས་མ་བྱུང་རེད། དེ་རྗེ་བཙུན་གྱི་རྣམ་ཐར་ནང་བཞིན་གྱི་སློབ་མ་མང་པོ་ཅིག་གི་རི་ཁྲོད་རྐྱང་རྐྱང་ལ་བཞུགས་སོང་དུས་ད་ཕྱིས་སུ་གཏམ་དཔེ་ལ་ར་བཀའ་བརྒྱུད་གཉིས་དེ་བྲག་ལ་དགའ་ཟེར་ཡ་གི་གཏམ་དེ་ད་ལོ་རྒྱུས་ཐོག་ལ་བྱུང་སོང་རེད་བ། འོ་དེ་གི་ད་བཀའ་བརྒྱུད་གོང་མ་གི་རྣམ་ཐར་འོ་དེ་འདྲས་ཅིག་ད་སྡོམ་ཚིག་འདྲ་བོ་འོ་དེ་བརྒྱབ་བཞག་རེད་བ། འོ་དེ་རེད། ད་སྔ་མོ་བཀའ་བརྒྱུད་དེ་ར་བཀའ་བརྒྱུད་གཉིས་དེ་བྲག་ལ་དགའ་ཟེར་ཡ་འདྲ་བོ་དེ་གི་སྡོམ་ཚིག་གིས་མཚོན་ཐུབ་པ་ཅིག་རྗེ་བཙུན་གྱི་སློབ་བརྒྱུད་འདི། ད་གལ་སྲིད་རྗེ་བཙུན་གྱི་སྐབས་དེ་གི་ད་འགྲོ་སྟངས་ནང་བཞིན་ཞིག་ཁོང་རའི་སློབ་མ་བྱུང་དུས་དགོན་པ་ཞིག་བཏབ་གནས་བཤད་ཅིག་བཟུང་དུ་ཡོད་ན། ད་དེ་ནས་སློབ་མ་མང་པོ་གནས་དེ་ཚོ་བཅར་ཡོང་ནས་དེ་ནས་སློབ་མ་འཇོན་པོ་བྱུང་ན་ནི་དགོན་པ་རྒྱ་ཆེ་པོ་འགྲོ་གི་རེད། དེ་ལ་བརྟེན་ནས་དེ་ནས་རྗེ་བཙུན་སྐུ་གཤེགས་པའི་རྗེས་སུ་གདན་ས་བསྐོ་བཞག་བྱས་ནས་གདན་ས་རིམ་པས་རིམ་པས་བྱུང་། དེ་དང་འབྲེལ་ནས་དེ་ནས་ཆོས་ལུགས་ཀྱི་མཛད་པ་ཡུན་དུ་ཡུན་དུ་བརྟན་ཐུབ་པ། དེ་ནས་ཕྱོགས་ཐམས་ཅད་ལ་རྒྱས་དུས་དེ་ནས་སྡེ་པ་མི་ཆེན་རྒྱལ་པོ་སོགས་ངོ་སྲུང་དགོས། དེ་ལྟར་བྱས་པ་ལ་བརྟེན་ནས་དེ་ནས་གདན་ས་བ་ཡང་དེ་ནས་རིམ་པས་རིམ་པས་ཀྱིས་རྒྱལ་པོ་དང་མི་ཆེན་དང་དེ་ཚོ་ཡང་བཀུར་ཡོང་དུས་བླ་ཆེན་དུ་ཆགས་ནས་ཕྱོགས་ཀྱི་རྒྱལ་པོ་དེ་ཚོ་ཡང་དབུ་བླ་བཀུར་ཡང་། ད་དེའི་ཐོག་ལ་དགོན་པ་དགོན་ལག་རྒྱས། ཆོས་གཞིས་མི་སེར་མངའ་ཐང་ཡང་རྒྱས་པ། ད་དེ་འདྲ་ཡོང་སྲིད་པ་དེ་གཏན་འཁེལ་རེད་བ། ད་ཕྱིས་སུ་ཆོས་བརྒྱུད་མང་ཆེ་དེ་འདྲ་བྱུང་སོང་རེད་བ། ད་རྗེ་བཙུན་རིན་པོ་ཆེ་དེ་འདྲ་གནང་མེད་རེད། གཅིག་བྱེད་དུས་དེ་ཆོས་སུ་ཁྱེད་རང་མ་བྱུང་རེད། ད་ཕུགས་བསམ་འདྲ་བོ་མེད་པ་དེ་འདྲ་ཆགས་བསྡད་ཀྱི་རེད་གསུངས་འདུག་བ། དེང་སང་རྗེ་བཙུན་ནང་བཞིན་བྱས་ན་དེ་བཀའ་བརྒྱུད་བསྟན་པ་རྒྱས་ཡ་ཁོ་ར་ཡོད་མ་རེད་གསུངས་འདུག་བ། འོ་དེ་རྗེ་བཙུན་གྱི་དེ་མཛད་པ་དེ་ཅིག་རྒྱབ་ཙི་ཁྱེད་རང་མེད་པ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་བ། དེ་འདྲ་བྱས་སོང་ན་བཀའ་བརྒྱུད་བསྟན་པ་ག་བ་རྒྱས་ཀྱི་རེད་གསུངས་འདུག་བ། འོ་ད་དེ་རེད། དེ་ཡིན་དུས་དེ་ནས་ད་རྗེ་བཙུན་གྱིས་དེ་འདྲ་རྩ་བ་ནས་མ་གནང་རེད། མ་གནང་དུས་ད་ལྟའི་ང་ཚོ་མ་ལོ་རྒྱུས་ཅིག་བལྟ་ཡོང་ན་ཆོས་ཕྱོགས་ལ་བྱས་ན་བོད་འབངས་ལ་དམིགས་བསལ་གྱི་ད་དཀའ་ལས་འདྲ་བོ་ག་གེ་ཅིག་སྤྲད་ཡོད་མ་རེད། འོ་དེ་མང་ཚོགས་ལ་ཅིག་གནོན་ཤུགས་འདྲ་བོ་དང་འོ་གཉའ་གནོན་བཤུ་གཞོག་ཟེར་དགོས་རེད་བ། འོ་དེ་འདྲའི་དཀའ་ངལ་གང་ཡང་ཅིག་མ་སྤྲད་པ་ཁོ་རང་འཚོ་བ་བྱ་ཚུལ་བྱེད་ཚུལ་གྱི་མ་ན་སྐུ་ཚེ་ བྱས་སོང་རོ། འོ་དེ་ཡིན་དུས་དེ་གི་དེ་ག་གེ་ཅིག་ཆོས་ཀྱི་ཐོག་ནས་མང་ཚོགས་ལ་དེ་འདྲས་ཀྱི་ཡང་ག་གེ་ཅིག་གི་མགོ་སྐོར་ཟེར་ན་རེད། ད་དེ་འདྲས་ཀྱི་དབང་བསྒྱུར་ཟེར་ཡ་དེ་འདྲས་ག་གེ་བྱས་ཡོད་མ་རེད། སྲིད་ཀྱི་ཕྱོགས་ལ་བྱས་ན་མི་སེར་ལ་དབང་བསྒྱུར་བྱེད་ཡ་དང་བྲན་དུ་བཀོལ་ཡ་ལ་ད་དེ་ནས་ཆོས་དང་མི་མཐུན་པའི་དེ་འདྲས་ཆགས་འགྲོ་ཡ། དེ་ནས་སྤྱི་ཚོགས་ཟེར་དགོས་རེད། འཇིག་རྟེན་ལ་འཐུས་ཤོར་སོང་བའི་དེ་འདྲས་ཀྱི་ཡང་ནག་ཉེས་གང་ཡང་མེད་པའི་ཁོ་རྣམ་ཐར་གཙང་མ་ཅིག་འོ་ད་དེ་འདྲས་ཅིག་ཆགས་བསྡད་རེད། སྒྲུབ་གནས་རང་གི་ཐོག་ནས་དེ་གསལ་བཤད། རྣམ་ཐར་རང་གི་ཐོག་ནས་དེ་འདྲས་གསལ་བཤད། ད་དེ་མ་གཏོགས་ཅིག་གི་ཁོང་ལ་དེ་ནས་གདན་ས་བྱུང་ཡང་མིན་ན་གདུང་རྒྱུད་བྱུང་། འོ་དེ་འདྲས་ཅིག་གི་མ་ཁོར་ཡུག་འདྲ་བོ་ཆེན་པོ་ཅིག་གཤིས་འདྲ་བོ་ཆེན་པོ་ཅིག་བྱུང་སོང་བ་ཡིན་ན་དེ་ནས་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི། ཡང་དེ་ནས་བཀའ་བརྒྱུད་པའི་ཕྱོགས་སུ་སོང་པ་ཡིན་ན་ད་ག་རེད། ཀརྨ་ཀམ་ཚང་ལ་རིམ་པས་སོག་པོ་རེད། རྒྱ་ནག་གི་རྒྱལ་པོ་དབུ་བླ་གྱུར་ནས་སྟོབས་ཤུགས་ཆེན་པོ་ཆགས་སོང་པ་རེད། དེ་ནས་ཕག་གྲུ་བཀའ་བརྒྱུད། རྩེ་པ་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། གཡའ་བཟང་བཀའ་བརྒྱུད། སྟག་ལུང་བཀའ་བརྒྱུད་སོགས་ལ་ཡང་དེ་ནས་སོག་པོ་གོང་མ་ལ་གཏོགས་བཤད་དུས་དེ་ནས་དེ་དག་གིས་དེ་ནས་ཐོབ་ཆ་སྤྲད། དེ་ནས་ཁྲི་སྐོར་དེ་ཚོ་བྱུང་ནས་ཆོས་སྲིད་ཀྱི་མངའ་ཐང་རྒྱ་ཆེན་པོ་བྱུང་སོང་རེད་བ། བྱུང་སོང་པ་དེ་ཕྱོགས་གཅིག་ནས་དེ་ནས་བཀའ་བརྒྱུད་ཀྱི་རིན་པོ་ཆེན་གྱི་བསྟན་པ་བཤད་སྒྲུབ་ཀྱི་བྱ་བ་ལ་ཡུན་ནས་ཡུན་དུ་དར་བའི་གི་ད་མཐུན་རྐྱེན་གྱི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་བྱུང་། སྟོབས་ཤུགས་འདྲ་བོ་བྱུང་ནས་འཕྲིན་ལས་འདྲ་བོ་ཡུན་རིང་པོ་ཅིག་གནས་ཡ་ཅིག་བྱུང་སོང་རེད་བ། ད་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ཡང་ད་ལྟ་ཉེན་འདྲ་བོ་མེད་པའི་གི་དེ་འདྲའི་ཆགས་བསྡད་ཡོད་རེད་བ། གདུང་རྒྱུད་ཡོད་དུས་གདུང་རྒྱུད་དེ་ཚོ་གི་རྩོད་པ་བརྒྱབ་བསྡད་ཡ། དེ་ནས་གདན་སའི་ཁྲི་ལ་རྩོད་པ་བརྒྱབ་དགོས་ཡ། དེ་ཚོ་སྤྲུལ་སྐུ་བྱུང་ནས་སྤྲུལ་སྐུའི་བར་ལ་རྩོད་པ་བརྒྱབ་བསྡད་དགོས་ཡ། དེ་ནས་བླ་བྲང་དེ་བླ་བྲང་བར་ལ་རྩོད་པ་བརྒྱབ་བསྡད་དགོས་ཡ། དེ་ནས་ཕར་ཁ་ཕྱི་བལྟས་འདྲ་བོ་བྱེད་ཡོང་ན་དེ་ནས་ཆོས་ལུགས་བར་སྡེ་པའི་བར་ནས་དགོན་པའི་བར་ལ་འཐབ་འཁྲུག་བརྒྱབ་ནས་དེ་སྡེ་ཚོགས་དེ་འདྲ་མང་པོ་ཅིག་ཆོས་མིན་གྱི་བྱ་བ་མང་པོ་འཕེལ་ནས་བོད་ཁམས་ཧྲིལ་པོ་ལ་ཕར་ཅིག་ཡོམ་ཡོམ་འདྲ་བོ་བྱེད་དགོས་ཡ་གི་དེ་ནས། འོ་ས་འབྲིའི་དམག་འཁྲུག་འདི་ནི་འབྲི་གུང་གླིང་ལོག་ཤོར་བ། དམག་འཁྲུག་ཆེ་ཐག་ཆོད་ཅིག་བརྒྱབ་པ་རེད་བ། ད་ལོ་རྒྱུས་ཐོག་ལ་གི་དེ་ནས་སོག་པོ་རྒྱབ་རྩ་བྱས་ནས་ནང་འཁྲུག་ཚ་ཐག་ཆོད་ཅིག་བརྒྱབ་བཞག་ཡོད་རེད། ད་དེ་ལོ་རྒྱུས་ཐོག་གི་སྦས་བསུབ་ཐབས་མེད་པ་ཅིག་རེད་དོ། དེ་ནས་ཕག་གྲུ་དེ་ཚལ་པ་འཁྲུག་པ། འབྲི་གུང་དེ་སྟག་ལུང་འཁྲུག་པར་ཟེར་འགྲོ། དེ་ནས་ཀམ་ཚང་དང་འབྲུག་པ་མ་འཆམ་པ་ལོ་རྒྱུས་མང་པོ་འདུག་དེ་ནས་ཀར་དགེ་ཀུན་སློང་ཟེར། དེ་ནས་ཀམ་ཚང་དང་དགེ་ལུགས་པ་ལ་དེ་དུས་ཚོད་རིང་པོ་བར་ལ་དེ་ནས་འཁྲུག་པ་འདྲ་བོ་བྱུང་ནས་རིམ་པས་རིམ་པས་ཀྱི་མ་འགལ་བ་ཆགས་ནས་ཕྱིས་སུ་དགའ་ལྡན་ཕོ་བྲང་སྐབས་སུ་དེ་ནས་ཀམ་ཚང་ལ་དཔེ་ཉམས་རྒུད་ཆེན་པོ་བྱས་ནས་དཔེ་ཁྲག་དྲི་བྲོ་བའི་ནང་འཁྲུག་ཟེར་གོ་ར་བ། དེ་ནས་ད་དམེ་འཁྲུག་འདྲ་བོ་ཆགས་ར་བ། དེ་ཚོ་ད་དེ་འདྲའི་བྱུང་བའི་རྗེས་ངན་དེ་འདྲ་ཡང་མང་པོ་ཅིག་ཡོང་སྲིད་དེ་ར་བ། དེ་ཡིན་དུས་ཁོ་དགོན་སྡེ་ཟེར་ཡ་དེ་འབྲུག་པ་ཀུན་ལེགས་གསུངས་པ་རེད། དང་པོ་ཆོས་ཚོགས་ཀྱིས་བཟུང་ནས་བླ་མ་དེ་ཚོ། དེ་ནས་བར་དུ་ཕོ་ཚོགས་ཀྱིས་བཟུང་། ཐ་མ་སྡིགས་མཛུབ་ཀྱིས་བཟུང་ཟེར་ཡ་དེ་འདྲས་ཀྱི་ལམ་ཁ་ལ་ཕྱིན་ར་བ། ད་དེ་ཚོ་སྡོམ་ཚིག་འདྲ་བོ་ཆགས་ར་བ། དེ་མཐའ་གཅིག་ཏུ་དེ་ནོར་འཁྲུལ་རིགས་ཤོད་དུ་ཤོད་མ་རེད་དེ། གནས་སྟངས་འོ་ད་དེ་འདྲས་བྱུང་སོང་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་གིས་དེ་ནས་གནས་གཞི་མ་བཟུང་རེད། གདན་ས་མ་བཏབ་པ་རེད། རི་ཁྲོད་རྐྱང་རྐྱང་ལ་སྐོར་རེ་སྐོར། རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་དང་འབྲེལ་ནས་ཅིག་སྤྱི་ཚོགས་ལ་འདི་ནི་རྙོག་དྲ་བསླངས་བཞག་པ་རེད་བ། ཆོས་སྲིད་ལ་རྙོག་དྲ་བསླངས་བཞག་པ། འོ་ད་དེ་འདྲས་ཅིག་ཆོས་སྲིད་ཟུང་འབྲེལ་བྱས་ནས་སྤྱི་ཚོགས་ལ་ཅིག་རྗེས་ངན་བཞག་བཞག་པ། འོ་ད་དེ་འདྲས་ཁྱོན་ནས་མེད། རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་འཚེ་བ་སྤངས་པའི་ནམ་མཁའ་གི་རྣམ་ཐར། འོ་ངོ་མ་གཙང་མ་གཙང་རྐྱང་འདྲ་ཅིག་ཆགས་ནས། ཁ་སང་གོང་དུ་ཞུས་ཡིན་པ་དེ་ནི་གཙང་མ་གཙང་རྐྱང་། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་པ་དེ། ད་དེ་རྗེ་བཙུན་གྱི་རྣམ་ཐར་ཧྲིལ་པོ་རེད། དེ་ནི་སྒྲུབ་གནས་ཁག་རེད། དེ་སྒྲུབ་གནས་དེ་ཚོ་གི་སྐབས་ལ་དེ་ནི་མ་འོངས་པའི་སྐབས་ལ་འཛིན་སྐྱོང་གི་གནས་སྟངས་རེད། དེ་ཚོ་རེད། རི་ཁྲོད་བཞུགས་མཁན་དེ་ཚོ་གི་མཛད་པ་བསྐྱངས་ལུགས་རེད། ད་དེ་ཚོ་ཚང་མ་ལ་བལྟས་པ་ཡིན་ན་དེ་ཅིག་སྤྱི་ཚོགས་ལ་ཁུར་པོ་འདྲ་པོ་ཆེན་པོ་བཟོས་མེད་པ། དེ་ནི་ཅིག་ནང་པ་སངས་རྒྱས་ཆོས་ལུགས་ལ་ཡང་ཅིག་ཞབས་འདྲེན་འདྲ་པོ་ཞུས་མེད་པ། ད་དེ་འདྲའི་གནས་སྟངས་ཡོང་གི་འདུག་བ། ད་དེ་རྗེ་བཙུན་ཁོ་རང་གནས་ལ་བདག་འཛིན་མེད་པ། འོ་ད་དེ་གི་བཀའ་དྲིན། ད་དངོས་གནས་བཤད་ན་དེ་ཚོར་བརྟེན་ནས་དེ་ནས་ཅིག་སློབ་གསོ་འདྲ་པོ་མང་པོ་ལེན་རྒྱུ་ཡོང་གི། ཉམས་མྱོང་ཡིན་ན་མང་པོ་ལེན་རྒྱུ་ཡོང་གི། བཀའ་དྲིན་ཡིན་ན་མང་པོ་ཚོར་དགོས་ཡ། ད་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་ནས་ད་འདི་ནས་རྗེ་བཙུན་གྱི་སྒྲུབ་གནས་ཀྱི་རྣམ་གཞག་ཟེར་ན་རེད། འོ་ཡིག་ཆ་ཁག་ནང་ལོགས་ལ་རྗེ་བཙུན་གྱི་སྒྲུབ་གནས་འོ་ག་འདྲ་ག་འདྲ་གསུངས་བཞག་པ། འོ་ད་དེ་གི་སྐོར་ཅིག་མ་ངོ་སྤྲོད་རགས་རིམ་ཅིག་འོ་ད་དེ་འདྲ་དེ་འདྲ་ཅིག་མ་འོ་ཞུས་བཞག་པ་ཡིན། འོ་དེ་ནས་དེ་དང་འབྲེལ་ནས་དེ་ནས་གནས་གཞི་བཟུང་མ་བཟུང་གི་ཁྱད་པར་འདྲ་བོ་དེ་ལོ་རྒྱུས་ཐོག་ལ་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཕན་པའི་ཆ་ག་འདྲ་ཡོང་གི་ཡོད་རེད། གནོད་པའི་ཆ་ག་འདྲ་ཡོང་གི་ཡོད་རེད། ད་དེ་ང་ཚོ་ལོ་རྒྱུས་ལྟ་མཁན་ཅིག་གི་ངོས་ནས་འོ་ད་དེ་གོ་བ་ལེན་ཐུབ་པ་ཅིག་རེད་བ། གོ་བ་ལེན་དགོས་པ་ཅིག་རེད་བ། ད་དེ། དེ་རིང་ཚང་མ་ལོ་རྒྱུས་ཀྱི་ད་མཇུག་འབྲས་འདྲ་བོ་འོ་དེ་ཆགས་རེད། མ་འོངས་པ་ཅན་བྱུང་བ་དེ་ད་དེ་རིང་གི་ལས་ལུགས་ལས་སྟངས་འོ་ད་དེ་དང་འབྲེལ་སོང་རེད་ཟེར་དེ་འདྲ་ཆོག་གི་ཡོང་གི་འདུག་འོ་དེ་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་ད་ལྟ་གོང་དུ་མཚན་དེ་ཚོ་ངས་ཀློག་བཞག་པ་རེད། ད་འདུག་འདུག་སེ་རེད་ཟེར་མ་ཞུས་བཞག་རེད། ད་དེ་གི་སྐོར་དེ་མ་ཞིབ་ཕྲ་འདྲ་བོ་ཟེར་བ་རེད་བ། ད་གནས་དེ་ཚོ་གནས་སྟངས་ག་འདྲ་ག་འདྲ་ཡིན། དེ་ཚོ་ལ་འཕེལ་འགྱུར་ག་འདྲ་ག་འདྲ་བྱུང་བའི་སྐོར་དེ་རྗེས་སུ་མ་རིམ་པས་ཞུ་ཡག་གི་འོ་དེ་འདྲ་འབད་བརྩོན་ཞུ་ཡག་གི་སེམས་ཤུགས་འདྲ་བོ་དེ་འདྲ་ཅིག་བཅངས་བསྡད་ཡོད།